ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་གནས་གསར་འགྱུར་ལྟད་མོ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་གསར་འགྱུར་གལ་ཆེ་ཁག་ཅིག་གི་ནང་། སྲིད་འཛིན་གཞོན་པ་ཞི་ཅིན་ཕིང་གིས་ཨོ་བྷ་མ་མཇལ་འཕྲད་དང་། ༸གོང་ས་ཏཱ་ལའི་བླ་མ་མཆོག་བོད་ནང་གི་བརྟན་ལྷིང་གི་རེ་བ་ཆེ་ཤོས་དེ་ཡིན་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད། མུ་མཐུད་གཟིགས་རོགས་ཞུ། བོད་ནང་ཞི་བདེ་བརྟན་ལྷིང་ཡོང་ཐབས་ལ་རེ་བ་བཟང་ཤོས་དེ་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་རེད་ཅེས་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ཐོག་འགྲོ་བ་མིའི་རྟོག་ཞིབ་ཚོགས་ཆུང་གིས་བརྗོད་ཡོད་པ་རེད། ཨ་རིའི་ཕོ་བྲང་དཀར་པོ་ཡི་ནང་རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིང་དང་མཇལ་འཕྲད་གནང་བཞིན་པའི་སྐབས་དང་སྟབས་བསྟུན་ནས། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་ཆུང་གི་ཤེ་རུན་བྷྲུན་མཆོག་གིས་སྤྱི་བསྒྲགས་ཤིག་སྤེལ་བའི་ནང་། ༸གོང་ས་ཏཱ་ལའི་བླ་མ་མཆོག་ལ་རྒྱ་ནག་གིས་ཉེས་འཛུགས་བྱས་པ་ལས་ཁོང་ཉིད་བོད་ནང་དུ་བརྟན་ལྷིང་ཡོང་ཐབས་དང་། བོད་མི་ཚོ་ལ་ཐོབ་ཐང་ཡོད་པའི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་རྩོད་ལེན་གྱི་རེ་བ་ཆེ་ཤོས་དེ་ཡིན་པ་རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིང་གིས་ངོས་འཛིན་གནང་དགོས་རེད་ཅེས་གསུངས་འདུག་གཞན་ཡང་རྒྱ་ནག་གིས་བོད་ཐོག་དྲག་གནོན་གྱི་སྲིད་ཇུས་དེའི་རྐྱེན་གྱིས་བོད་ནང་བྱུང་མྱོང་མེད་པའི་རང་ལུས་མེར་སྲེག་གཏོང་བ་དང་། མེ་གསོད་ཁྲག་སྦྱོར་གྱི་གོད་ཆག་བྱུང་བཞིན་པ་ཟློག་ཐབས་ཀྱིས་རྒྱ་ནག་ནང་ཁྲིམས་ཀྱི་དབང་སྒྱུར་དང་། འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གཏོང་ཐབས་སོགས་དངོས་ཡོད་ཀྱི་ལག་བསྟར་བྱེད་དགོས་པར་དགོས་འདུན་ཡང་བཏོན་འདུག་ཡང་ཨོ་བྷ་མ་ཡིས་ཞི་ཅིན་ཕིང་ལ་འགྲོ་བ་མིའི་ཐོབ་ཐང་གལ་ཆེན་ཡིན་པ་གླེང་དགོས། ཕོ་བྲང་དཀར་པོ་ཡི་ནང་ཨོ་བྷ་མ་དང་སྲིད་འཛིན་གཞོན་པ་ཞི་ཅིན་ཕིང་ལ་མཇལ་འཕྲད་ཀྱི་སྐབས་སུ། གླེང་གཞི་གཙོ་བོ་ཨ་རི་དང་རྒྱ་ནག་བར་དུ་ཚོང་དོན། དེ་བཞིན་ཨ་རིའི་སྲིད་འཛིན་གྱི་འགྲོ་བ་མིའི་ཐོབ་ཐང་གནད་དོན་སོགས་ཀྱང་གླེང་ཡོད་པ་རེད། ཨ་རིའི་ཕྱི་སྲིད་ལས་ཁུངས་སུ་གསོལ་སྟོན་གྱི་སྐབས་སུ། སྲིད་འཛིན་གཞོན་པ་ཇོ་བྷའི་ཌེན་ཡིས། འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་ནི་ཨ་རིའི་ཕྱི་སྲིད་ཀྱི་གཞི་རྩའི་རྩ་དོན་གྱི་གལ་ཆེ་ཞིག་གནས་རྒྱུ་ཡིན་པ་ཡང་བརྗོད་འདུག་རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིང་ཡིས། རྒྱ་ནག་གིས་འདས་པའི་ལོ་30་ནང་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་ཤུགས་ཆེན་པོ་བཏང་ཡོད་པ། ཡིན་ན་ཡང་ད་དུང་ཡང་ཡར་རྒྱས་གཏོང་དགོས་པ་ལྷག་ཡོད། རྒྱ་ནག་གིས་ཨ་རི་དང་ལུང་པ་གཞན་མཉམ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གྱི་ཐོག་ལ་དོན་ཕན་ལྡན་པའི་གྲོས་མོལ་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་ལན་འདེབས་བྱས་ཡོད། ཞི་ཅིན་ཕིང་རྒྱལ་ས་ཝ་ཤིང་ཊོན་དུ་གནས་པའི་གི་རིང་ངོ་རྒོལ་བྱེད་མཁན་རྒྱུན་མ་ཆད་པ་བྱུང་ཡོད་རེད། བཀའ་བློན་ཁྲི་པ་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གསར་འཛུགས་ཀྱི་སྒོ་འབྱེད་བྱེད་སྐབས། བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་དབུ་འབྱེད་ཀྱི་མཛད་སྒོ་ཡི་གསུང་བཤད་ཅིག་གནང་སྐབས་སུ། ཉམས་ཞིབ་ལྷན་ཁང་བཙུགས་ནས་བོད་ནང་གི་གནས་སྟངས་ག་འདྲ་ཡོད་མེད་ཉམས་ཞིབ་གཏིང་ཟབ་བྱེད་རྒྱུ་དང་། དེ་བཞིན་ཉམས་ཞིབ་གནང་མཁན་སྤུས་དག་ལྡན་པ་ཞིག་བྱུང་ན། འཆར་གཞི་དང་རེ་བ་གཞིར་བཟུང་ལས་དོན་སྒྲུབ་ཐུབ་རྒྱུ་གི་རེ་བ་ཡོད་ཅེས་གསུངས་སྐབས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འཆར་གཞིའི་ནང་ཟླ་རེའི་ནང་སྐུ་མགྲོན་རེ་གདན་འདྲེན་ཞུས་ཏེ། བོད་དང་འབྲེལ་བའི་གནད་དོན་ཐོག་བགྲོ་གླེང་གིས་གང་ཞིག་རྡ་ས་ཡི་ནང་ཀླད་པ་བཀྲུ་ས་དང་གནས་ཚུལ་བརྗེ་ལེན་བྱེད་ས་ཞིག་ཏུ་བསྐྲུན་ཐུབ་རྒྱུ་གི་རེ་བ་ཡོད་ཅེས་གསུངས་ཏེ། དེ་སྔོན་བཀའ་བློན་ཁྲི་པ་ཡི་འོས་མི་ཁྱབ་བསྒྲགས་ཀྱི་སྐབས་སུ་ཡང་བོད་མིའི་སྲིད་བྱུས་ཉམས་ཞིབ་ཁང་ཞིག་འཛུགས་རྒྱུ་ཡིན་པ་གལ་ཆེ་ཡིན་སྐོར་ཡང་གསུངས་ཡོད། བོད་མི་མང་སྤྱི་འཐུས་ལྷན་ཁང་གིས་རྒྱ་ནག་གི་སྲིད་བློན་ཝུན་ཅཱ་པོ་ཡི་གཏམ་བཤད་ལ་ལན་འདེབས་བྱས་འདུག་ཕྱི་ཚེས་14་ཉིན་རྒྱ་ནག་གི་སྲིད་བློན་ཝུན་ཅཱ་པོ་ཡིས་གསར་འགོད་པ་ལ་མི་སུ་ཞིག་གིས་གྲྭ་པ་ཉུང་ཤས་ཤིག་ལ་ཚབས་ཆེ་ཡི་བྱ་སྤྱོད་སྤེལ་རྒྱུ་ངན་སྐུལ་བྱས་ཏེ། བོད་ལྗོངས་ཀྱི་བརྟན་ལྷིང་གཏོར་བཤིག་གཏོང་རྒྱུ་གི་རེ་སྟོང་འཆའ་བ་དེ་ནི་བོད་མི་རིགས་ས་ཁུལ་གྱི་འཕེལ་རྒྱས་དང་བོད་རིགས་མི་དམངས་ཀྱི་ཁེ་ཕན་ལ་ཕན་ཐོགས་མེད་པ་དང་། མི་ཡི་བློ་ལ་འབབ་པ་ཞིག་ཀྱང་མིན་ཅེས་གཏམ་བཤད་བྱས་ཡོད་རེད། དེ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2008་ལོ་ལ་ཡང་ཝུན་ཅཱ་པོ་ཡིས་པེ་ཅིང་དུ་གསར་འགོད་པ་ལ་ང་ཚོས་བོད་མིའི་ཐོག་མེ་མདའ་རྐང་གཅིག་ཀྱང་བརྒྱབ་མེད་ཅེས་གསུངས་ཏེ། གྲོས་མ་ཡལ་གྱི་གོང་ལ་དེའི་ཁུལ་དུ་བོད་མི་བཅུ་ཕྲག་མང་པོ་དམར་གསོད་གཏོང་བའི་པར་རིས་རྣམས་འཛམ་གླིང་གི་མིག་མདུན་དུ་ལག་བསྟར་བཏོན་ཡོད་པ་གསལ་པོ་རེད། བོད་ནང་བརྟན་ལྷིང་མེད་པའི་རྒྱུ་རྐྱེན་ངོ་མ་ཇི་ཡིན་དང་། བོད་རིགས་མི་དམངས་ཀྱི་ཁེ་ཕན་ལ་གཏོར་བཤིག་གཏོང་མཁན་སུ་ཡིན། དོན་དམ་གྱི་རྩད་གཅོད་བྱེད་བསམ་ན། རྒྱལ་སྤྱིའི་རང་དབང་ལྡན་པའི་རྟོག་ཞིབ་ཚོགས་པ་དང་གསར་འགོད་པ་བོད་ནང་འགྲོ་རུ་བཅུག་ན་དོན་དག་ཚང་མ་རང་བཞིན་གྱིས་གསལ་པོ་ཆགས་ངེས་རེད་ཅེས་བརྗོད་ཡོད་པ་རེད། ཡང་བོད་ཀྱི་ཁམས་ཚ་བ་དཔའ་ཤོད་རྫོང་ཁོངས་ར་བུ་ཤུགས་ལྡན་དགོན་པ་ཡི་ནང་བོད་ཟླ་12་པ་གི་ཚེས་15་ཉིན་རྒྱ་མིའི་རྒྱལ་དར་དང་རྒྱ་ནག་གི་དབུ་ཁྲིད་རྣམ་པ་ཡི་པར་སོགས་འགྲེམས་སྤེལ་བྱེད་སྐབས་སུ། གྲྭ་པ་འགའ་ཞིག་གིས་དེ་ལ་ངོས་ལེན་མེད་པའི་རྣམ་འགྱུར་བསྟན་ཡོད་པ་ཤེས་ཀྱིས། གྲྭ་པ་བཞི་དགོན་པ་དེའི་ནང་ཕྱིར་འབུད་བཏང་ཡོད་པའི་གནས་ཚུལ་འདུག་དེ་རིང་གི་དྲ་གནས་གསར་འགྱུར་ཁག་བཤད་ཚར་བ་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས།